མི་དགེ་བཅུ་སྤོང་གསུམ་མིན་འགྲོ། སྲོག་མི་གཅོད་པ། ཨ་ནི་བདེན་པ་སྨྲ་བ་གསུམ་རྫུན་མི་སྨྲ་བ། སྦྱིན་ནས་ལེན་ལ་ཟེར་དུས་ཙང་ནི་ག་སོགས་རེ་བུ་གའི་མ་བྱིན་ལེན་སྤོང་བ། ཨ་ནི་ཚངས་སྤྱོད་ཟེར་ལབ་དུས་ད་ལོག་གཡེམ་སྤོང་བ་མི་ཚངས་སྤྱོད་སྤངས་པ། འཛིན་པ་ཐམས་ཅད་བཏང་བ་ནི། འདི་ནི་བདེ་འགྲོའི་སྤྱོད་པ་ཡིན། མི་དགེ་བཅུ་སྤོང་གསུམ་གསུངས་པ་ཡིན་པ་རེད། འཁོར་བའི་སྡུག་བསྔལ་ཡོངས་མཐོང་ནས། སྤང་ཕྱིར་བདེན་པའི་ལམ་བསྒོམ་ཞིང་། ཟེར་དང་། འཁོར་བ་ལས་ཐར་བ་ལ། རང་ཡིན་ནི་འཁོར་བའི་སྡུག་བསྔལ་ཡོངས་སུ་མཐོང་ནས། ཨ་ནི་འཁོར་བ་ལས་ཐར་བ་ལ་འཁོར་བའི་རྒྱུ་ཨ་ནི་ཀུན་འབྱུང་སྤང་དགོས་པ་ཡིན་དུས་ཙང་ནས་ན་གང་ལྟར་མཐར་གཏུགས་ན། དེ་ཁོ་ན་ཉིད་ཀྱི་བདེན་པའི་ཨ་ནི་བདེན་པ་མཐོང་བའི་སྒོ་ནས་དེ་འདྲ་འདྲ་བའི་ད་བདེན་པའི་ལམ་བསྒོམས་ནས། ཁ་ན་མ་ཐོ་གཉིས་སྤོང་བ་ཟེར། ཁ་ན་མ་ཐོ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ་ཡིན་པ་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ། ཨ་ནི་སྤོང་བའི་སྒོ་ནས་དེ་ལས་གྲོལ་བའི་ཨ་ནི་གོ་འཕང་འདི་ནི་ཞི་བའི་མ་རེད། དེ་ལས་གྲོལ་བའི་ད་གོ་འཕང་དོན་དུ་གཉེར་བའི་དེ་ལྟ་བུའི་ད་ག་སོགས་བསླབ་པ་གསུམ་གྱི་ད་ལམ་ཉམས་ལེན་བྱེད་ཡ་འདི་ཞི་བའི་སྤྱོད་པ་ཡིན། འདི་དག་ཀུན་ཀྱང་བླང་བྱ་སྟེ། དེ་ལྟ་བུའི་ད་མངོན་མཐོ་སྒྲུབ་པའི་ལམ་དེ་དེ་ད་ཐར་པ་སྒྲུབ་པའི་ལམ་དེ་ཡིན་ཏེ། ཨ་ནི་རྣམ་མཁྱེན་དོན་གཉེར་གྱི་བྱང་ཆུབ་སེམས་དཔས་འདི་ཀུན་ཨ་ནི་ཉམས་སུ་བླང་དགོས་པ་རེད། འདི་དག་ཀུན་ཀྱང་བླང་བྱ་སྟེ། ངེས་འབྱུང་ལམ་གྱི་ཡན་ལག་ཡིན། དེའི་ངེས་འབྱུང་ཟེར་ཡ་དེ་ཕལ་ཆེར་སྲིད་ཞི་གཉིས་ཀ་ལས་ངེས་པར་འབྱུང་བ་དེ་ལ་བརྗོད་ཀྱི་ཡོད་ན་མེད་ན་ཨ། སྲིད་ཞི་མཐའ་ལ་མི་གནས་པ། སྲིད་ཞི་གཉིས་ཀ་ལས་ངེས་པར་འབྱུང་བའི་ཨ་ནི་བྱང་ཆུབ་སེམས་དཔའི་ལམ་གྱི་སྔོན་འགྲོའམ་ཡན་ལག་ལྟ་བུ་ཡིན་བཞག་ན། ཆོས་ཀུན་སྟོང་པ་ཉིད་རྟོགས་པས། འགྲོ་ལ་སྙིང་རྗེའི་ཆུ་རྒྱུན་འབྱུང་། ད་དབང་པོ་རྣོན་པོའི་དབང་དུ་བྱས་ན། ད་དེ་ངོ་མ་རེད། སྟོང་ཉིད་ལས་གོ་བ་ཅིག་ཆགས་པ་ཡིན་ན། མ་རིག་པ་ཟེར་ཡ་དེ་ངོ་ཤེས། མ་རིག་པ་ཟེར་ཡ་འདི་ཨ་ནི་ག་ཤོག་རེད་བུ་གའི་ཕྱིན་ཅི་ལོག་ཡིན་པ་ཅིག་ཤེས། མ་རིག་པ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཤེས། ཨ་ནི་མ་རིག་པ་ཟེར་ཡ་དེ་ཟད་རུང་ཡིན་པ་ཅིག་ཤེས་ཡོང་ཡ། མ་རིག་པ་སྤོང་བའི་གཉེན་པོ་ཡོད་པ། མ་རིག་པ་ཨ་ནི་སྤོང་ནུས་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས། དེ་ལྟ་ན་ཡང་ཨ་ནི་མ་རིག་པའི་གཞན་དབང་གཞི་མེད་པ། ག་སོགས་རེད་བུ་གའི་རྒྱབ་རྟེན་ཚད་མ་མེད་བསྡད་པ། གཉེན་པོ་སྟོབས་ལྡན་ཡོད་བསྡད་མཁན་གྱི་མ་རིག་པ་དེ་ཨ་ནི་བྲན་གྱི་ཡང་བྲན་ལྟ་བུ་ལ་ཕྱིན་བྱས་ཨ་ནི་མི་འདོད་པའི་སྡུག་བསྔལ་གྱིས་རྟག་ཏུ་མནར་བསྡད་པ་དེ་ལ་དམིགས་བསལ་གྱི་སྙིང་རྗེ་སྐྱེ་ཡ་ཡོང་འདུག་ག་རེད་པ། ཁོ་བཅོས་སུ་མེད་པའི་སྡུག་བསྔལ་གཅིག་གིས་མནར་བ་ཡིན་ན་ད་གང་དྲག་བསམ་པ་ཞིག་མ་གཏོགས་བྱ་ས་མི་འདུག་ག་བཅོས་སུ་ཡོད་པའི་སྡུག་བསྔལ་གྱིས་མནར་བ་ཕྱིན་པ་ཡིན་ན་ད་གང་དྲག་བཅོས་སུ་ཡོད་རེད་དེ། ད་བཅོས་སུ་ཡོད་ཀྱི་ཡོད་ཀྱི་ལ་སྡུག་བསྔལ་དེས་མནར་ནས་བསྡད་ཤག་གང་དྲག་ད་སྡུག་བསྔལ་དེ་ལས་ཐར་བ་ཞིག་བྱེད་བསམ་པའི་བློ་ཅིག་སྐྱེ་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཤེས་རབ་ཀྱི་གྲོགས་བྱས་ནས་སྙིང་རྗེ་ལྷག་པར་དུ་ཕ་གིར་འཕེལ་ཡ་ད་ལྟ་ཡོད་ཐག་ཆོད་རེད། འདི་ཡིན་དུས་ཆོས་ཀུན་སྟོང་པ་ཉིད་རྟོགས་པས། འགྲོ་ལ་སྙིང་རྗེའི་ཆུ་རྒྱུན་འབྱུང་། ཐབས་མཁས་སྤྱོད་པ་མཐའ་ཡས་པ། ངེས་འབྱུང་མཆོག་གི་སྤྱོད་པ་ཡིན། ཞེས་གསུངས་པའི་ཕྱིར་རོ། རེད་ཤག་ཐབས་མཁས་སྤྱོད་པ་མཐའ་ཡས་པ། ངེས་འབྱུང་མཆོག་དེ་སྲིད་ཞི་གཉིས་ཀ་ལས་ད་ངེས་པར་འབྱུང་བ། གང་ལྟར་རྣམ་མཁྱེན་དོན་གཉེར་གྱི་ཨ་ནི་བསམ་པ་དང་ལྡན་པའི་ད་སྤྱོད་པ་དེ་ལྟ་བུ་ལ་བསླབ་དགོས་པ་རེད། ངེས་འབྱུང་མཆོག་གི་སྤྱོད་པ་ཡིན། ཞེས་གསུངས་པའི་ཕྱིར་རོ། དེས་ན་འདིར་སྲིད་པའི་བདེ་བ་ཙམ་ལ་ཐོབ་བྱ་བྱེད་པའི་སྐྱེས་བུ་ཆུང་ངུ་དང་། འཁོར་བ་ལས་ཐར་བ་ཙམ་རང་གི་དོན་དུ་ཐོབ་བྱར་བྱེད་པའི་སྐྱེས་བུ་འབྲིང་གི་ལམ་དུ་ཁྲིད་པ་མིན་གྱི། དེ་ཉིད་དང་ཐུན་མོང་བའི་ལམ་འགའ་ཞིག་སྐྱེས་བུ་ཆེན་པོའི་ལམ་ལ་ཁྲིད་པའི་སྔོན་འགྲོར་བྱས་ནས་སྐྱེས་བུ་ཆེན་པོའི་ལམ་སྦྱོང་བའི་ཡན་ལག་ཏུ་བྱས་པ་ཡིན་ནོ། དེའི་ཕྱིར་སྔར་བཤད་པ་ལྟར་སྙིང་པོ་ལེན་འདོད་སྐྱེས་པ་ན་སྙིང་པོ་ལེན་ལུགས་ནི་དབུ་མ་སྙིང་པོ་ལས། སུ་ཞིག་ཆུ་ཤིང་དབུལ་བ་དང་། སྙིང་པོ་མེད་པའི་ལུས་འདི་དག་གཞན་ཕན་རྐྱེན་དུ་སྒྲུབ་བྱེད་པའི། ལྷུན་པོ་སྙིང་པོར་སྒྲུབ་མི་བྱེད། ད་རྣམ་དཔྱོད་ལྡན་པ་སུ་ཞིག་ཆུ་ཤིང་དང་ཆུ་ཡི་དབུ་བ་ནང་བཞིན། ཆུ་ཡི་ལྦུ་བ་ནང་བཞིན་སྙིང་པོ་མེད་བསྡད་པ། སྐད་ཅིག་གིས་དུས་ཡུན་ཐུང་ཐུང་ནང་ལ་པའི་ག་སོགས་རེ་ཕ་གིར་ཞིག་འགྲོ་ཡ། དེ་འདྲ་འདྲ་བའི་ད་སྙིང་པོ་མེད་པའི་ལུས་འདི་དག་གཞན་ཕན་རྐྱེན་དུ་སྒྲུབ་བྱེད་པའི། གཞན་ཕན་དང་རང་གཅིག་པུ་བསམ་པ་མ་ཡིན་པར། གང་ལྟར་སེམས་ལྡན་གཅིག་གི་དོན་ཙམ་མ་ཡིན་པར་སེམས་ལྡན་མཐའ་དག་གི་ཕ་གིར་དོན་བྱེད་ཡ་གཅིག་གི། ག་སོགས་རེད་ད། བྱས་ན་དངོས་གནས་རླབས་ཆེན་རེད། ཨ་ནི་ག་སོགས་རེད་ཕ་གིར་རྒྱུ་མཚན་ལྡན་པ་རེད། དེ་འདྲ་ཡིན་དུས། དེ་ལྟ་བུའི་ད་གཞན་ཕན་གྱི་ལྷག་བསམ་སྐྱེས་ནས་ཨ་ནི། ག་སོགས་ཕྱིན་དྲུག་གི་ལམ་ལ་བསླབས་ནས་གཞན་ཕན་མཐར་ཐུག་པ། གཞན་ཕན་མཐར་ཐུག་པའི་ནུས་པ་མངའ་བསྡད་མཁན་གྱི་རྣམ་མཁྱེན་ཅིའི་ཕྱིར་སྒྲུབ་པར་མི་བྱེད། ཡ་རབས་སྙིང་རྗེ་ལྡན་པས་ནི། སྐད་ཅིག་རེ་རེར་རྒ་ཤི་དང་། ནད་ཀྱིས་ཞན་གྱུར་ལུས་དག་ནི། གཞན་ལ་བདེ་སྐྱིད་གཞིར་བྱེད་དོ། འཕྲལ་དུ་ཡིན་ན་ཡང་། ག་སོགས་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་ཏེ། ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི་ཞེ་ཐག་པ་ནས་དེ་འདྲའི་གི་བསམ་བློ་ཞིག་བཏང་པ་ཡིན་ན། ནད་ཀྱི་གཞིར་གྱུར་ལུས་འདི་དག་གཞན་ལ་བདེ་སྐྱིད་གཞིར་བྱེད་དོ། ཨེ་ནི་ལྷག་གཙོ་བོ་ཨེ་ནི་ལུས་རྟེན་འདི་ལ་བརྟེན་ནས་ཨེ་ནི་བྱམས་ཤིང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཡིད་དུ་བསྒོམས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་བསྒྲུབས་ནས་འགྲོ་བ་མཐའ་དག་གི་དང་ལུས་ཅན་མཐའ་དག་གི་བདེ་སྐྱིད་ཀྱི་གཞིར་བྱེད་ཡ་གསུངས་ཡིན་པ་རེད། གཞན་ལ་བདེ་སྐྱིད་གཞིར་བྱེད་དོ། དམ་ཆོས་མགྲོན་དང་བཅས་པ་ལ། མི་ཁོམ་བརྒྱད་སྤངས་ཁོམ་པ་འདི། སྐྱེས་བུ་ཆེན་པོའི་སྤྱོད་པ་ཡིས། འབྲས་བུ་ཡོད་པར་བྱ་བའི་རིགས། ཞེས་གསུངས་པ་ལྟར་བདག་གི་ལུས་ཆུ་ཤིང་དང་དབུ་བ་ལྟར་སྙིང་པོ་མེད་ལ་ནད་ཀྱི་ཚང་འགག་པ་ལ་སོགས་པའི་སྡུག་བསྔལ་གྱི་འབྱུང་གནས་འདི་སྐྱེས་བུ་ཆེན་པོའི་ཀུན་སྤྱོད་ཀྱིས་ཉིན་མཚན་འདའ་བར་བྱ་སྟེ་དོན་ལྡན་དུ་བྱའོ་སྙམ་ནས་ཐེག་པ་ཆེན་པོར་འཇུག་པ་ཡིན་ནོ། འོ་ན་དང་པོ་ནས་སྐྱེས་བུ་ཆེན་པོར་ཁྲིད་པར། འོ་ན་དང་པོ་ནས་སྐྱེས་བུ་ཆེན་པོ་ནས་ཁྲིད་པར་ཆོག་མོད། ཆུང་འབྲིང་དང་ཐུན་མོང་བའི་ལམ་སྦྱངས་པས་ཅི་བྱ་ཞེ་ན། དེ་ཉིད་དང་ཐུན་མོང་བའི་ལམ་སྦྱོང་བ་ཉིད་སྐྱེས་བུ་ཆེན་པོའི་ལམ་སྐྱེ་བའི་སྔོན་འགྲོ་ཡིན་ཏེ་དེར་འགྱུར་ཚུལ་ནི་འོག་ཏུ་འཆད་དོ། ད་དེ་ནས་གཉིས་པ་རིམ་པ་དེ་ལྟར་དུ་ཁྲིད་པའི་རྒྱུ་མཚན་དངོས་ལ་གཉིས། མ་རེད། རྒྱུ་མཚན་ལ་གཉིས། རྒྱུ་མཚན་དངོས་དང་དེའི་དགོས་པའོ། དང་པོ་ནི། ཐེག་པ་ཆེན་པོར་འཇུག་པའི་འཇུག་སྒོ་ནི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་ཉིད་ཡིན་ཏེ། དེ་རྒྱུད་ལ་སྐྱེས་པ་ན་སྤྱོད་འཇུག་ལས། བྱང་ཆུབ་སེམས་ཀྱིས་སྐྱོབ་རྣམས་སྐད་ཅིག་གིས། འཁོར་བའི་བཙོན་རར་འདོན་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། ཞེས་གསུངས་པ་ལྟར་རྒྱལ་བའི་སྲས་སམ། རྒྱལ་བའི་སྲས་སམ་བྱང་ཆུབ་སེམས་དཔའ་ཞེས་པའི་མིང་ཐོབ་ནས་རྟེན་དེ་ཐེག་ཆེན་པར་ཚུད་ལ། དེ་ལྟ་བུའི་སེམས་བསྐྱེད་ནམ་ཉམས་པ་ན། སྙིང་སྟོབས་ཆེན་པོའི་སེམས་དེ་ནམ་ཉམས་པ་ན་ཐེག་པ་ཆེན་པོའི་སེམས་ནས་ཕྱིར་ལ་ཐོན་པར་འགྱུར་བའི་ཕྱིར་རོ། དེས་ན་ཐེག་ཆེན་དུ་འཇུག་འདོད་པ་རྣམས་ཀྱིས་ནི། དེ་ལྟ་བུའི་འདུན་པ་གཉིས་ལྡན་གྱི་སེམས་དེ་ཐབས་དུ་མ་ནས་ཐབས་དུ་མས་འབད་ནས་བསྐྱེད་དགོས་ལ། དེ་བསྐྱེད་པ་ལ་ནི། སྔོན་དུ་སེམས་དེ་བསྐྱེད་པའི་ཕན་ཡོན་བསྒོམས་ནས་སྙིང་ཐག་པ་ནས་ཕན་ཡོན་ལ་སྤྲོ་ཤུགས་འཕེལ་བ་གཅིག་དང་། སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་སྤྱོད་འཇུག་གི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ་ཟེར་ནས་ལེའུ་དང་པོ་ཁོ་ནི་སེམས་ཕན་ཡོན་གསུངས་ཏེ་འོ་ད་དེས་མཚོན་པའི་ད་ག་ཚོད་འོ་དེ་ལྟ་བུ་ད་དེ་ནང་བཞིན་བྱས་ནས་གང་ལྟར་སེམས་བསྐྱེད་པའི་ཕན་ཡོན་བསྒོམས་ནས་ཨེ་ནི་ཕན་ཡོན་ཅན་གྱི་སེམས་དེ་བསྐྱེད་པ་ལ་སྤྲོ་ཤུགས་སྐྱེ་གི་རེད་པ། དེ་འདྲ་ཡིན་པ་ཡིན་དུས་སྙིང་ཐག་པ་ནས་ཕན་ཡོན་ལ་སྤྲོ་ཤུགས་འཕེལ་བ་གཅིག་དང་། ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་དགོས་པར་བྱང་ཆུབ་དོན་གཉེར་གྱི་བློ་ཡོང་བ་ལ་ཡང་བྱང་ཆུབ་ངོ་འཕྲོད་དགོས་པ་རེད། བྱང་ཆུབ་ངོ་མ་འཕྲོད་པར་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལབ་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་དགོས་པར་བྱང་སེམས་ཀྱི་ལམ་གྱི་རིམ་པ་སྟོན་པའི་གཞུང་མཆོག་ཏུ་གྱུར་པ་བསླབ་བཏུས་དང་སྤྱོད་པ་ལས་འཇུག་པ་ལས་གསུངས་སོ། དེ་ལྟར་གསུངས་པའི་ཕན་ཡོན་ཡང་བསྡུ་ན་གཉིས་ཏེ། གནས་སྐབས་དང་མཐར་ཐུག་གི་ཕན་ཡོན་ནོ། དང་པོ་ལ་ཡང་ངན་འགྲོར་མི་ལྟུང་བ་དང་བདེ་འགྲོར་སྐྱེ་བ་གཉིས་ཏེ། སེམས་དེ་སྐྱེས་ན་ངན་འགྲོའི་རྒྱུ་སྔར་བསགས་དུ་མ་འདག་པ་དང་ཕྱིས་གསོག་པ་རྣམས་རྒྱུན་ཆད་པ་དང་། བདེ་འགྲོའི་རྒྱུ་སྔར་བསགས་པ་རྣམས་དེས་ཟིན་པས་རྒྱ་ཆེར་འཕེལ་བ་དང་གསར་དུ་བྱེད་པ་རྣམས་ཀྱང་དེ་ཡིས་ཀུན་ནས་སློང་བས་ཟད་པའི་མཐའ་མེད་པའོ། དེ་ནི་ད། མི་ཤེས་ཞབས་ལས་དོན་ཡོང་གི་རེད་དེ། གང་ལྟར་བདེ་འགྲོའི་རྒྱུ་སྔར་བསགས་རྣམས་ད་ངས་ལ་འདྲི་བཞག་ངན་འགྲོར་མི་ལྟུང་བ་དང་བདེ་འགྲོར་སྐྱེ་བ་གཉིས་ཏེ། སེམས་དེ་སྐྱེས་ན་ངན་འགྲོའི་རྒྱུ་སྔར་བསགས་དུ་མ་འདག་པ་དང་། ཁ་སང་ཡང་ད་ག་མི་བྱུང་བ་ནང་བཞིན་རེད། གང་ལྟར་ཕན་པའི་བསམ་པ་ཞིག་ཞེ་ཐག་པ་ནས་བསམ་པ་ཞིག་སྐྱེས་པ་ཡིན་ན། བསམ་པ་དེ་འདྲ་ཞིག་སྐྱེས་པ་ཁོ་རེ་རང་བཞིན་གྱིས་ལ་ཕན་པ་བསམ་པ་ཟེར་ན་མི་གཅིག་ལ་ཕན་པ་སྒྲུབ་ཡ་སྐད་ཆ་མ་རེད་ད། མཐའ་ཡས་པའི་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་ཅིག་སྲོག་ཡོད་བསྡད་མཁན། འདུ་ཤེས་ཡོད་བསྡད་མཁན། ཚོར་བ་ཡོད་བསྡད་མཁན། ཚོར་བ་བདེ་བ་དོན་དུ་གཉེར། ཚོར་བ་སྡུག་བསྔལ་མི་འདོད་པ་སུ་དང་སུ་ཡིན་ནའི་དེ་ཐམས་ཅད་ལོ་ང་དང་འདྲ་བ་རེད། ཐམས་ཅད་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། སྡུག་བསྔལ་འབྲལ་རུང་རེད། བདེ་བ་ཐོབ་རུང་རེད། དེ་འདྲ་ཡིན་དུས་ངས་ཐམས་ཅད་ལོ་ལ་ཕན་པ་སྒྲུབ་བསམ་པའི་བློ་སྐྱེ་ཡག་གི་དེ་འདྲའི་གི་བློ་དེ་སྐྱེ་ཡོང་དུས། གཅིག་དོན་དག་མ་རེད་པ། གྲངས་ཀྱིས་མི་ལང་པའི་སེམས་ཅན་འདི་ཡིན་འདི་ལ་སེམས་ཅན་མཐའ་དག་སེམས་ཅན་ཐམས་ཅད་ཞེས་མ་རྒན་སེམས་ཅན་ཐམས་ཅད་ཟེར་ཡག་གི་ཚིག་འདི་གིས་ཧ་ལས་པའི་ནུས་པ་ཆེན་པོ་རེད་ད། དེ་འདྲའི་གི་བསམ་བློ་གཅིག་སེམས་ཀྱི་ཟུག་ནས་ཅིག་སླེབས་པ་ཡིན་ན་ཚོགས་དཔག་ཏུ་མེད་པ་བསགས་ཡག་ཅིག་ད་ཡོང་ཡག་རེད་ཤག་ད་ལྟ་བར་དུ་ང་རང་ཚོ་འཁོར་བ་འདི་ལ་ཡ་ཡུལ་སེམས་ཅན་ལ་བརྟེན་ནས་ཨ་ནི་སྲོག་གཅོད་མ་བྱིན་ལེན་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱིས་མཚོན་པའི། ད་གང་ལྟར་ཡུལ་སེམས་ཅན་ལ་བརྟེན་ནས་ལས་ངན་ཚ་པོ་ཞིག་བསགས་བཞག་པ་སྡིག་པ་ཟེར་ན་དེ་རེད་པ་ད། ཡུལ་སེམས་ཅན་ལ་བརྟེན་ནས་མང་ཆེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། ད་སྡིག་པ་གང་ལ་བརྟེན་ནས་ཡོང་བསྡད་ཡག་གི་ཡུལ་དེ་དག་གི་དགོས་པ་མཐའ་དག་འདོད་དོན་མཐའ་དག་ངས་སྒྲུབ་ཀྱི་ཡིན་ཟེར་ཡག་གི་བློ་ཞིག་སྐྱེས་ཡོང་དུས། ཡུལ་དེ་དག་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་ལམ་སང་པའི་ཆར་པ་ཆར་པ་ནང་བཞིན་ཡོང་ཐུབ་ཡག་གི་རྒྱུ་མཚན་འདུག་བ་དེ། རེད་བ་ཡ། གནོད་སེམས་སེམས་ཅན་ཐམས་ཅད་ལ་གནོད་སེམས་སྐྱེ་ཡ་ཕལ་ཆེར་ཁག་པོ་རེད། སོ་སོ་ངོ་ཤེས་པ་གཅིག་ལ་ཡ་ཨེ་ནི་གནོད་སེམས་སྐྱེ་ཡ་ཅིག་ཁོ་སོབ་ད་སོས་བསམ་པ་ཅིག་དྲན་གྱི་འདུག་ག་ ཡིན་ན་ཡང་ཕན་བདེ་སྒྲུབ་ཡག་གི་བློ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ་བསམ་པའི་བློ་ཅིག་སྐྱེ་ཡག་འདུག་བ། ཁོ་གཉིས་ཤུགས་ཆེ་ཆུང་ཞེ་པོ་ཞིག་འདུག་བ། གནོད་པ་བྱེད་ཡག་གི་བློ་དེ་ནི་ཡུལ་བྱེ་བྲག་པ་གཅིག་ལ་དམིགས་ནས་གནོད་པ་སྐྱེ་གི་འདུག་བ། ཕན་བདེ་སྒྲུབ་ཡག་གི་བློ་དེ་སེམས་ཅན་མཐའ་དག་ལ་དམིགས་ནས་ཕན་པ་སྒྲུབ་ཡག་གི་བློ་ཅིག་སླེབས་ཀྱི་འདུག་བ། ཁོ་རང་བཞིན་གྱིས་ཁོ་གང་ལྟར་སེམས་དེ་སྐྱེས་ན་སྐྱེས་པའི་ཉིན་མོ་དེ་ནས་ད་སེམས་དེའི་ཕྱོགས་སུ་བློ་དྲངས་པའི་འགོ་ཚུགས་པ་ནས་བཟུང་ཅིག་གང་ལྟར་ཅིག་སེམས་ཅན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་ལས་ཀྱི་སྒྲིབ་པ་དེ་དེ་ཁོ་རང་ཤུགས་ཆུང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 ་འགྲོ་ས་ཕལ་ཆེར་འགྲོ་ས་རེད། འདུག་བ། ག་ས། ངན་འགྲོའི་རྒྱུ་སྔར་བསགས་དུ་མ་འདག་པ་དང་། ཕྱིས་གསོག་པ་རྣམས་རྒྱུན་ཆད་པ། ཡིན་དེ་ཡིན། སེམས་ཅན་མཐའ་དག་ལ་མ་རང་གི་ཚེ་འདི་པའི་མ་ནང་བཞིན་རྩ་ཆེན་པོ་ཞིག་བརྩིས་པ་ཡིན་ན། དེའི་སྲོག་བཅད་ག་པར་ཡོང་གི་རེད། རེད་པ་ཡ། དེ་ལ་ཉེས་རྡུང་བཏང་ག་པར་ཡོང་གི་རེད། དེ་ལ་མགོ་སྐོར་བཏང་ག་པར་ཡོང་གི་རེད། ཉེས་པ་ཁོག་འདུག་ག་རང་རྒྱུ་མཚན་དུ་བྱས་ཏེ་ཉེས་པ་སྡོམ་ཡག་དེ་ཕལ་པ་རེད། གཞན་རྒྱུ་མཚན་དུ་བྱས་ཏེ་ཉེས་པ་སྡོམ་ཡག་དེ་ཧ་ལས་པའི་ད་དེ་ལ་ངོ་ལྐོག་བྱེད་ཀྱི་མ་རེད་པ། ད་ཞེ་པོ་ཅིག་ཡོང་འདུག་ག་དེ་ཞེ་པོ་ཅིག་འདུག་ག་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་གསུང་ཡག་ད་དེ་རེད་ཤག་འོ་དེ་འདྲ་རེད།